པད་མ་འདི་རེད་དེ། ཡ་ཨ་ནི། འདི་བསོད་ནམས་བཟང་པོ་རེད་ད། འདི་བསོད་ནམས་བཟང་པོ། ཨ་ནི་ལ་པི་ནཊ་བ་ཊར་དེ། ད་ནི་ཟ་རེད་ད། ད་ནི་ཁྱི་མི་ཟ་རེད། ད་ང་ཚོ་གི་པད་མ་དང་བསོད་ནམས་བཟང་པོ་རེད། འདི་དབྱངས་ཅན་རེད། ཁ་བའི་ལྗོངས་ལ་སྒུག་འདུག་སུ་ཞིག་ཐང་། སྔོན་བྱོན་མེས་པོའི་ཞབས་པད་རྒྱུན་བཟང་ཟེར། སྒུག་འདུག་ཆེད་དུ་ལོ་སྙིང་འཕར་བྱེད་སྲིད། སྤུན་མཆེད་ལྷན་འཛོམས་ཉི་མ་དུས་དེ་རིང་། བཟང་ངན་ཀུན་སྤྱོད་སྐུ་ཚེ་ད་མཐོང་དུས། བྱིས་པའི་དགོད་སྒྲ་རྒན་པོའི་སྨོན་ཚིག་བཟང་། འབྲས་དཀར་བསམ་པའི་དོན་འགྲུབ་བཀྲ་ལ་ཤིས། རླུང་རྟ་ཡར་འཕེལ་བཀྲ་ཤིས་སྒུག་འདུག་བཟང་། ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར། སེལ་བར་ཤོག་ཁ་བའི་ལྗོངས་ལ་སྒུག་འདུག་སུ་ཞིག་ཐང་། སྔོན་བྱོན་མེས་པོའི་ཞབས་པད་རྒྱུན་བཟང་ཟེར། སྒུག་འདུག་ཆེད་དུ་ལོ་སྙིང་འཕར་བྱེད་སྲིད། སྤུན་མཆེད་ལྷན་འཛོམས་ཉི་མ་དུས་དེ་རིང་། བཟང་ངན་ཀུན་སྤྱོད་སྐུ་ཚེ་ད་མཐོང་དུས། བྱིས་པའི་དགོད་སྒྲ་རྒན་པོའི་སྨོན་ཚིག་བཟང་། འབྲས་དཀར་བསམ་པའི་དོན་འགྲུབ་བཀྲ་ལ་ཤིས། རླུང་རྟ་ཡར་འཕེལ་བཀྲ་ཤིས་སྒུག་འདུག་བཟང་། བཟང་ངན་ཀུན་སྤྱོད་སྐུ་ཚེ་ད་མཐོང་དུས། བྱིས་པའི་དགོད་སྒྲ་རྒན་པོའི་སྨོན་ཚིག་བཟང་། འབྲས་དཀར་བསམ་པའི་དོན་འགྲུབ་བཀྲ་ལ་ཤིས། རླུང་རྟ་ཡར་འཕེལ་བཀྲ་ཤིས་སྒུག་འདུག་བཟང་། ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར། སེལ་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར། སེལ་བར་ཤོག་ད་བསོད་ནམས་བཟང་པོ་དེ། པད་མ་སུ་ཞིག་ཡ་ཡང་ཅིག་ད་དུང་བསོད་ནམས་བཟང་པོ་དེ་ཟ་ཡ་མེད་རེད། ཁ་བའི་ལྗོངས་ལ་སྒུག་འདུག་སུ་ཞིག་ཐང་། སྔོན་བྱོན་མེས་པོའི་ཞབས་པད་རྒྱུན་བཟང་ཟེར། སྒུག་འདུག་ཆེད་དུ་ལོ་སྙིང་འཕར་བྱེད་སྲིད། སྤུན་མཆེད་ལྷན་འཛོམས་ཉི་མ་དུས་དེ་རིང་། བཟང་ངན་ཀུན་སྤྱོད་སྐུ་ཚེ་ད་མཐོང་དུས། བྱིས་པའི་དགོད་སྒྲ་རྒན་པོའི་སྨོན་ཚིག་བཟང་། འབྲས་དཀར་བསམ་པའི་དོན་འགྲུབ་བཀྲ་ལ་ཤིས། རླུང་རྟ་ཡར་འཕེལ་བཀྲ་ཤིས་སྒུག་འདུག་བཟང་། ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ་བར། སེལ་བར་ཤོག་ཁ་བའི་ལྗོངས་ལ་སྒུག་ སྒུག་འདུག་ཟེར་ཞིག་ཐལ། སྔོན་བྱོན་མེས་པོའི་བཞག་པའི་ཀུན་བཟང་སྲོལ། དབྱངས་སྐྱིད་ལ་སྨོན་ལམ་རྒྱབ། བར་ཆད་སེལ། སྤུན་མཆེད་ལྷན་འཛོམས་ཉི་མ་དུས་དེ་རིང་། བཟང་ངན་ཀུན་སྤྱོད་སྐུ་ཚེ་ད་མཐོང་དུས། དབྱངས་སྐྱིད་ཁྱོད་ལ་འདི་ཐོས་ད་ག་རེ་ན་ལ་སྨོན་ལམ་རྒྱབ་ཐོག་འབྲས་དཀར་བསམ་པའི་དོན་འགྲུབ་བཀྲ་ཤིས། ལོང་ཁ་ཡག་པའི་བཀྲ་ཤིས་སྒུག་འདུག་ས། བཟང་ངན་ཀུན་སྤྱོད་སྐུ་ཚེ་ད་མཐོང་དུས། བྱིས་པའི་དགོད་སྒྲ་རྒན་པོའི་སྨོན་ཚིག་བཟང་། འབྲས་དཀར་བསམ་པའི་དོན་འགྲུབ་བཀྲ་ཤིས། ལོང་ཁ་ཡག་པའི་བཀྲ་ཤིས་སྒུག་འདུག་ས། ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཞི་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཞི་བ། ཞི་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཞི་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཞི་བ། ཞི་བར་ཤོག་ང་ཆུ་ཀུན་རེད། ལོ་ཀུན་མ་ཅི། ཨའི་ཁོ་ཏང་སྟ་མང་པོ་མཁྱེན་ལེ་ཡང་རེད། ད་གཞན་པ་ཡོད་མ་རེད། སྐལ་བཟང་། སྐལ་བཟང་སྐལ་བཟང་། ཁྱོད་ད་ཡང་སྐྱར་ལྟ་ཡི་འདོད་པ་གང་ལ་ཅི། ཉི་མ་ལོ་ཉི་མ་འགྲོ་མ་རང་རེད། འོ་དེ་གྲོགས་ད་ད་ངས་ཐུག་པ་མ་ལུས་ད། ཁ་བའི་ལྗོངས་ལ་སྒུག་འདུག་ཟེར་ཞིག་ཐལ། སྔོན་བྱོན་མེས་པོའི་བཞག་པའི་ཀུན་བཟང་སྲོལ། སྐུ་གདུང་མཆོད་དང་ལོ་རྙིང་བར་ཆད་སེལ། སྤུན་མཆེད་ལྷན་འཛོམས་ཉི་མ་དུས་དེ་རིང་། བཟང་ངན་ཀུན་སྤྱོད་སྐུ་ཚེ་ད་མཐོང་དུས། བྱིས་པའི་དགོད་སྒྲ་རྒན་པོའི་སྨོན་ཚིག་བཟང་། འབྲས་དཀར་བསམ་པའི་དོན་འགྲུབ་བཀྲ་ཤིས། ཨ་ནི་ཁྱི་མིག་ཟ་རེད། ལོང་ཁ་ཡག་པའི་བཀྲ་ཤིས་སྒུག་འདུག་ས། ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཞི་བར་ཤོག་ལོ་གཅིག་ཟླ་བ་12་ཞག་མ་360། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཞི་བ། ཞི་བ། ན་མོ་ཏདྱ་གུ་རེ་མ། ཁྱོད་དང་པོ་ཡོང་ཡོང་ཁ་ནས། དང་པོ་རྒྱལ་པོའི་ས་ནས་ཡོང་། མི་ཁ་མང་པོ་རྒྱ་ལ། རྒྱ་ནག་རྒྱལ་པོའི་བོད་ལ་ཡོང་། རྒྱ་ཆེ་མང་པོ་དེ་ལ། ཡུལ་ས་ཡ་ལོ་ཟེར་བའི་ནང་། དེ་ཉིད་མི་ཁ་སུ་འདུག་པས། རྟ་ལ་རྟ་ནས་ཟེར་ཙང་། མི་ལ་མི་ནས་ཟེར་ཙང་བྱུང་། བྱིས་པ་བུ་མོ་རིམ་གྱིས། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། དེ་ངས་མི་ཁ་དགྲ་ལ། ཁ་མཆུ་ན་མོ་རྡོ་རྡོ་བཟོ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། གངས་སྟོད་སེང་གེ་དེ་དང་འཕྲད་འདུག་པས། མི་ཁའི་ཁ་ནས་དེ་སྐད། སེང་གེ་མ་བུ་སྐྱེས་པ་ལ། ཡུན་རིང་ངོམ་ཞེས་གངས་སྟོད། དེ་ནས་ཞག་གསུམ་སོང་བ་དང་། སེང་གེ་མ་བུ་ཁ་བས། དེ་ཡང་མི་ཁ་ཁྱོད་དང་འཕྲད་པས་ལན། དེ་ངས་མི་ཁ་དགྲ་ལ། ཁ་མཆུ་ན་མོ་རྡོ་རྡོ་བཟོ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། སྤང་སྟོད་ཤ་བ་དེ་དང་འཕྲད་འདུག་པས། མི་ཁའི་བུ་མོ་ཁ་ནས་དེ་སྐད། ཤ་བ་མ་བུ་སྐྱེས་པ་ལ། ར་རྫི་ངོམ་ཞེས་གངས་སྟོད་ཅིག་དེ་ནས་ཞག་གསུམ་སོང་བ། ཤ་བ་མ་བུ་གླིང་པའི་སྲས། དེ་ཡང་མི་ཁ་ཁྱོད་དང་འཕྲད་པས། དེ་ངས་མི་ཁ་དགྲ་ལ་རྒྱུག་ཁ་མཆུ་ན་མོ་རྡོ་རྡོ། མི་ཁ་ཁྱོད་ཡོང་བའི་ལམ་ཁ་ནས། བྲག་སྟོད་རྒོད་པོ་དེ་དང་འཕྲད་འདུག་མི་ཁའི་ཁ་ནས་དེ་སྐད་ཟེར། ཐང་དཀར་རྒོད་པོའི་སྐྱེས་པ། རྩེ་སྒྲོ་ངོམ་ཞེས་གྲགས་འདོད་དྲན། དེ་ནས་ཞག་སོ་སོང་བ། ཐང་དཀར་རྒོད་པོ་གཡང་ལ་ལྷུང་། དེ་ཡང་མི་དགའ་ཁྱོད་དང་འཕྲད་པས། དེ་ཉིད་མི་དགའ་དགྲ་ལ་གྱུར། གངས་ལྗོངས་ནག་མོ་རྡོ་དུ་སོང་། མི་དགའ་ཁྱོད་ཡོང་བའི་ལམ་ཁ་ནས། ལྕང་གླིང་ཇོ་མོ་དེ་དང་འཕྲད། མི་དགའི་ཁ་ནས་དེ་སྐད་ཟེར། བཅོས་མིན་མ་བུ་སྐྱིད་པ། གསུང་སྙན་ངོམ་ཞེས་བྱང་ཐང་བུ། དེ་ནས་ཞག་སོ་སོང་བ་དང་། ཇོ་མོ་རྒྱ་གྲམ་ཧོར་པས། དེ་ཡང་མི་དགའ་ཁྱོད་དང་འཕྲད་པའི་ལན། དེ་ཉིད་མི་དགའ་དགྲ་ལ། གངས་ལྗོངས་ནག་མོ་རྡོ་དུ་སོང་། མི་དགའ་ཁྱོད་ཡོང་བའི་ལམ་ཁ་ནས། ཚེ་སྟོད་ཉ་མོ་དེ་དང་། མི་དགའི་བུ་མོ་དེ་སྐད་ཟེར། ཉ་མོ་མ་བུ་སྐྱིད་པ་ལ། སེམས་མི་ངོམས་ཤིང་མཚོ་དང་། དེ་ནས་ཞག་སོ་སོང་བ་དང་། ཉ་མོ་དེ་དང་ལྕགས་ཀྱུ་ཟིན། དེ་ཡང་མི་དགའ་དེ་དང་འཕྲད་པས། དེ་ཉིད་མི་དགའ་དགྲ་ལ་གྱུར། གངས་ལྗོངས་ནག་མོ་རྡོ་དུ་སོང་། དེ་ཡང་མི་དགའི་ཡོངས་སུ་བཟུང་། དེ་ནས་མི་དགའི་སྤྱོད་ཚུལ། རེ་དགའ་རེ་བའི་རྩེ་ལ་ལྟོས། རི་རྒྱལ་ལྷུན་པོ་ང་ཡིན། རེ་དགའ་རྒྱ་མཚོ་འགྲམ་དུ་ལྟོས། མཚོ་སྨན་རྒྱལ་པོ་ང་ཡིན། རེ་དགའ་བར་སྣང་མཚམས་ལ་ལྟོས། ལྷ་སྲིན་སྡེ་བརྒྱད་ང་ཡིན། རེ་དགའ་བྲག་དམར་ལུང་ལ་ལྟོས། བྲག་དམར་ལུང་ཆེན་ང་ཡིན། རེ་དགའ་ཁབ་ཀྱི་རྩེ་ལ་ལྟོས། སྟེང་གི་ཕོ་ལྷ་ང་ཡིན། རེ་དགའ་ཁྱིམ་གྱི་ཕུག་ཏུ་ལྟོས། ཁྱིམ་གྱི་ཁྱིམ་ལྷ་ང་ཡིན། རེ་དགའ་མཛོད་ཀྱི་ཕུག་ཏུ་ལྟོས། མཛོད་ཀྱི་མཛོད་ལྷ་ང་ཡིན། མཛོད་ལྷ་ཕུན་ཚོགས་ཡ་ཞེས་ནི། དེ་ཉིད་མི་དགའ་དགྲ་ལ་གྱུར། གངས་ལྗོངས་ནག་མོ་རྡོ་དུ། རེ་དགའ་སྒོ་སའི་ཕུག་ཏུ་ལྟོས། ཐབ་ཀྱི་ཐབ་ལྷ་ང་ཡིན་ཟེར། ཐབ་ལྷ་ཕུན་སུམ་ཡ་ཞེས། དེ་ཉིད་མི་དགའ་དགྲ་ལ་གྱུར། གངས་ལྗོངས་ནག་མོ་རྡོ་དུ་སོང་། རེ་དགའ་སྐེ་གི་རྩེ་རུ། སྐེ་གི་སྐེ་ལྷ་ང་ཡིན་ཟེར། སྐེ་ལྷ་ཐུང་རེ་ཡ་ཞེས་ནི། དེ་ཉིད་མི་དགའ་དགྲ་ལ། གངས་ལྗོངས་ནག་མོ་རྡོ་དུ་སོང་། རེ་དགའ་ར་བའི་ཕུག་ཏུ། ཆུ་གི་ཆུ་ལྷ་ང་ཡིན་སོ། ཆུ་ལྷ་ཕུན་ཚོགས་ཡ་ཞེས། དེ་ཉིད་མི་དགའ་དགྲ་ལ་གྱུར། གངས་ལྗོངས་ནག་མོ་རྡོ་དུ། རེ་དགའ་སྒོ་ཡི་རྒྱབ་ཏུ་ལྟོས། སྒོ་ཡི་སྒོ་ལྷ་ང་ཡིན་ཟེར། བརྒྱ་བྱིན་བདེ་བྱེད་ཡ་ཞེས། དེ་ཉིད་མི་དགའ་དགྲ་ལ་གྱུར། གངས་ལྗོངས་ནག་མོ་རྡོ་དུ། དེ་ཡང་མི་དགའི་སྤྱོད་ཚུལ་ཡིན། དང་པོ་བོད་རྒྱལ་བསམ་ཡས། དབུ་རྩེ་རྒྱལ་པོའི་ཕོ་བྲང་དུ། རྒྱལ་པོ་ཁྲི་སྲོང་ལྡེའུ་བཙན། མགོ་ནག་ཡོངས་ཀྱི་མི་དགའ་སོ། ལྷ་སྲས་མུ་ཁྲི་བཙུན་པོ། ཁྱིམ་པ་ཡོངས་ཀྱི་མི་དགའ་སོ། སློབ་དཔོན་པདྨ་འབྱུང་གནས། ལྷ་འདྲེ་ཡོངས་ཀྱི་མི་དགའ་སོ། མཁན་པོ་བོ་དྷི་ས་ཏྭ་ལ། བན་དེ་ཡོངས་ཀྱི་མི་དགའ། ལོ་ཆེན་བཻ་རོ་ཙ་ན་ལ། ལོ་ཙཱ་ཡོངས་ཀྱི་མི་དགའ། དགེ་སློང་ནམ་མཁའི་སྙིང་པོ་ལ། ཆོས་པ་ཡོངས་ཀྱི་མི་དགའ་སོ། སྣ་ནམ་རྡོ་རྗེ་བདུད་འཇོམས། སྔགས་འཆང་ཡོངས་ཀྱི་མི་དགའ་སོ། བཙུན་མོ་ས་ཡི་མ་རྒན་ལ། བུད་མེད་ཡོངས་ཀྱི་མི་དགའ། རྒྱུ་འབྱོར་ཡོངས་ཀྱི་བདག་པོ་ལ། འགྲོ་བ་ཡོངས་ཀྱི་མི་དགའ། བོད་པ་ལྷ་མི་ཐམས་ཅད་ལ། རྒྱལ་ཁབ་ཡོངས་ཀྱི་མི་དགའ། གཟུགས་ཅན་མི་ཡི་མི་དགའ་སོ། གཟུགས་མེད་ལྷ་འདྲེའི་མི་དགའ། ཡོད་ན་ཡོད་པའི་མི་དགའ་སོ། མེད་ན་མེད་པའི་མི་དགའ། མི་དགའི་བུ་མོ་ཚུར་ལ་ཉོན། ཁྱོད་དང་པོ་རྒྱ་ཆེ་སྤུན་དགུ། བར་དུ་ཆེན་མོ་སྤུན་དགུ། ཐ་མ་མི་དགའ་སྤུན་དགུ། རྒྱུ་ཡང་རྒྱུ་ལ་ལྡོག་ཀྱང་ལྡོག། ཁྱོད་འདི་ན་སྡོད་པའི་གནས་མེད། མི་དགའ་མ་སྡོད་མི་དགའ་སོ། ཁྱོད་མི་དགའི་ལམ་དེ་ཤར་ལ། ཁྱོད་དེ་ནས་ཕར་ལ་སོང་ཙ་ན། ཐང་ཆད་བར་དོའི་ཟུར་དུ། ཐང་སོང་འདུས་པའི་དཀྱིལ་འཁོར་ཡོད། འདི་རང་བྱིས་པའི་སོ་ས། འདི་རུ་མ་གཏོགས་ཕར་ལ་སོང་། དེ་ནས་ཕར་ལ་སོང་ཙ་ནས། རི་དེ་བར་དོའི་ཟུར་དུ། རི་སོགས་འདུས་པའི་དཀྱིལ་འཁོར་ཡོད། སེང་འདྲེ་ཕོ་མོའི་སོ་ས། འདི་རུ་མ་གཏོགས་ཕར་ལ་སོང་། དེ་ནས་ཕར་ལ་སོང་ཙང་། ཆུ་དེ་བར་དོའི་ཟུར་དུ་ཡོད། ཆུ་སོགས་འདུས་པའི་དཀྱིལ་འཁོར། ཆུ་དེ་ཕོ་མོ་སོ་ས་ཡིན། འདི་རུ་མ་གཏོགས་ཕར་ལ། ཁྱོད་འདི་ནས་ཕར་ལ་སོང་ཙ་ན། ཤར་ཕྱོགས་ཀོང་ཡུལ་ཞེས་བྱ། མི་དགའ་ལྷ་རུ་བསྟེན་གྱི་འདུག། མི་དགའ་ཀླུ་རུ་བསྟེན་གྱི་འདུག། དེ་ཉིད་གཡང་དུ་སྒུག་གི་འདུག། ཁྱོད་མི་དགའ་སྡོད་པའི་གནས་མེད། མི་དགའ་མ་སྡོད་མི་དགའ་སོང་། ལྷ་རུ་བསྟེན་པའི་ས་རུ། ཀླུ་རུ་བསྟེན་པའི་ས་རུ་སོང་། གཡང་དུ་སྒུག་པའི་ས་རུ། ཁྱོད་མི་དགའ་མ་སྡོད་མི་དགའ་སོང་། མི་དགའི་བུ་མོས་དེ་སྐད། སློབ་དཔོན་ཆེན་པོ་དག་ལ་གསོན། པདྨ་འབྱུང་གནས་དག་ལ། ང་མི་དགའ་མ་སྡོད་འགྲོ་བ་ལ། མི་དགའ་ལ་འགྲོ་བའི་སུ་ཞིག། སློབ་དཔོན་ཆེན་པོས་དེ་སྐད་གསུངས། ཁྱོད་མི་དགའི་བུ་མོ་ཚུར་ཉོན། མི་དགའ་ལ་འགྲོ་བའི་སུ་མེད་ན། སོག་མ་བུ་དང་མི་དགའི། མི་དགའ་སུ་དང་འགྲོགས་ནས་སོང་། མི་དགའི་ལུས་ལ་མགོ་མེད། རྫ་མ་དམར་པོ་མི་དགའི་མགོ། མི་དགའ་མགོ་དང་འགྲོགས་ནས། མི་དགའི་མགོ་ལ་ཀླད་མེད་ན། སྦང་མ་ཤར་ཕྱོགས་མི་དགའི། མི་དགའ་ཀླད་དང་འགྲོགས་ནས་སོང་། མི་དགའི་མགོ་ལ་སྐྲ་མེད། ཕག་སྲིན་ནག་པོ་མི་དགའི་སྐྲ། མི་དགའ་སྐྲ་དང་འགྲོགས་ནས། མི་དགར་ཉན་པའི་རྣ་བ་མེད་ན། ལ་ཤོ་ཉ་ཤོ་མི་དགའི་རྣ་བ། མི་དགའ་རྣ་བ་དང་འགྲོགས་ནས་སོང་། མི་དགའ་ལ་ལྟ་བའི་མིག་མེད། ན་ཤོ་སྲན་མ་མི་དགའི་མིག། མི་དགའ་མིག་དང་འགྲོགས་ནས། མི་དགའ་ལ་སྣོམ་པའི་སྣ་མེད་ན། རྫ་ལུང་དམར་པོ་མི་དགའི། མི་དགའ་སྣ་དང་འགྲོགས་ནས་སོང་། མི་དགར་སྡང་བའི་ཁ་མེད། གཡེར་མ་ཁ་ཚ་མི་དགའི་ཁ། མི་དགའ་ཁ་དང་འགྲོགས་ནས། མི་ཁ་ལ་ཟ་བའི་སོ་མེད་ན། མགྲོན་པོ་ཁོ་ཚོ་མི་ཁས། མི་ཁ་སོ་དང་འགྲོ་ནས་སོང་། མི་ཁར་ལབ་པའི་ལྕེ་མེད་ན། ཟ་མ་མ་བྱུང་མི་ཁས་ཆེ། མི་ཁ་ལྕེ་དང་འགྲོ་ནས། མི་ཁར་བསམ་པའི་སྙིང་མེད་ན། དགྲ་བོ་སོ་སོ་མི་ཁས། མི་ཁ་སྙིང་དང་འགྲོ་ནས་སོང་། མི་ཁར་ཉག་པའི་ལག་མེད་ན། དབང་པོ་ལག་པ་མི་ཁས། མི་ཁ་ལག་དང་འགྲོ་ནས་སོང་། མི་ཁར་གྱོན་པའི་གོས་མེད་ན། ཟླ་བ་ནག་པོ་མི་ཁས་པོ། མི་ཁ་མགོ་དང་འགྲོ་ནས། མི་ཁ་ལ་བཅིངས་པའི་སྐེ་མེད་ན། འདྲེ་ཏོ་ཧོར་ཆེན་མི་ཁས། མི་ཁ་སྐེ་དང་འགྲོ་ནས་སོང་། མི་ཁ་ལ་བཙུགས་པའི་རྐང་མེད་ན། ར་ཚེ་ལོ་ཚེ་མི་ཁས་གང་། མི་ཁ་རྐང་དང་འགྲོ་ནས། མི་ཁ་ལ་གྱོན་པའི་ལྷམ་མེད་ན། མིག་པ་ཁ་ར་མི་ཁས། མི་ཁ་ལྷམ་དང་འགྲོ་ནས་སོང་། མི་ཁའི་མགོ་ལ་ཞྭ་མེད་ན། ར་སོ་ལུག་སོ་མི་ཁས། མི་ཁ་ཞྭ་དང་འགྲོ་ནས་སོང་། མི་ཁ་ལ་ཞོན་པའི་རྟ་མེད་ན། ཟླ་བ་དཀར་ནག་མི་ཁས་ད། མི་ཁ་རྟ་དང་འགྲོ་ནས། མི་ཁ་ལ་བསྐྱུར་བའི་དྲི་མེད་ན། ལྕགས་གྲི་ངར་མོ་མི་ཁས། ཟ་གྲི་དམར་པོ་མི་ཁས། ཤིང་གྲི་རྣོ་མེད་མི་ཁས། མི་ཁ་ཁྱོད་གྲི་དང་འགྲོ་ནས་སོང་། མི་ཁ་ལ་མདའ་དང་གཞུ་མེད་ན། སྐྱེར་མདའ་སྐྱེར་གཞུ་མི་ཁས་གཞུ། འབེན་མདའ་འབེན་གཞུ་མི་ཁས་མདའ། མི་ཁ་ཁྱོད་མདའ་དང་གཞུ་ལ་འགྲོ་ནས་སོང་། མི་ཁ་ལ་ཟ་བའི་ཟས་མེད་ན། སྔོ་ཚོད་ཚོད་མེད་མི་ཁས་ཟས། སྒོག་བཙོང་ལ་ཕུག་མི་ཁས། ལབ་ཤོ་ཉུང་ཤོ་མི་ཁས་ཟས། ཤོད་ཚད་རུས་པ་མི་ཁས། ཆང་འཐུང་བག་མ་མི་ཁས་ཟས། ཇ་འཐུང་ལབ་རོ་མི་ཁས། ས་བོན་མ་སོ་མི་ཁས་ཟས། ཟས་ལ་འཐུང་ལ་མི་ཁས། ཐིང་ཏོ་འཐུང་ཤོས་མི་ཁས་ཟས། མི་ཁ་ཁྱོད་ཟས་དང་འགྲོ་ནས། མི་ཁ་ལ་བསགས་པའི་ནོར་མེད་ན། ཟ་ཆ་ཕོར་ཆ་མི་ཁས། གསེར་དངུལ་ཟངས་ཆ་མི་ཁས་ནོ། དར་ནག་གོས་ནག་མི་ཁས། འབྲུ་ནག་སྣ་ཚོགས་མི་ཁས་ནོ། བེ་ཚན་སྐར་མ་མི་ཁས། མི་ཁ་ཁྱོད་ནོར་དང་འགྲོ་ནས་སོང་། མི་ཁ་བསྟན་པའི་ཁ་མེད། གཡག་ར་སྐྱོག་མོ་མི་ཁས་ཁ། ནང་ཁ་གྱང་པོ་མི་ཁས། མི་མང་ཁ་དང་འགྲོ་ནས་སོང་། མི་ཁ་ལ་འགྲོ་བའི་ལམ་མེད། རྩྭ་ལ་ཆུ་ལ་མི་ཁས་ལ། ཐ་ལང་ཐེ་ཤུ་མི་ཁས། བདེ་ལང་སྐྱོག་མོ་མི་ཁས་ལ། མདུན་ལང་ནག་པོ་མི་ཁས། མི་ཁ་ཁྱོད་ལམ་དང་འགྲོ་ནས་སོང་། སྦྱིན་བདག་མི་ནོར་ཁོ་ཆེ། ལུས་དང་ཆག་སྒོ་ཁྱེད་ལ་སོང་། མི་ཁའི་བུ་མོ་མ་འདོད། སྦྱིན་པའི་བདག་པོ་དེ་དག་གིས། གཡག་གི་ཁ་གི་རྩེ་མོ། མར་གྱི་ཐེམ་པའི་ཡན་ཆད་ལ། ལོ་གཅིག་ཟླ་བ་12། ཞག་མ་360་ཡོད། ལུས་ཀྱི་ན་ཚ་ཁུར་ནས། སེམས་ཀྱི་སྡུག་བསྔལ་ཁུར་ནས་སོང་། ཁ་ནས་ཁ་མཆུ་ཁུར་ནས། རྐྱེན་དང་གློ་བུར་ཁུར་ནས་སོང་། དཔོན་པོའི་གོང་བུ་ཁུར་ནས། ཉེས་པའི་ཆག་སྒོ་ཁུར་ནས་སོང་། མི་ཁ་གླེང་གཞི་ཁུར་ནས། མི་ཁ་མ་ཐོས་མི་ཁ་སོང་། བརྩེ་བའི་ཁ་ལ་མ་ཆགས་ཤིག་སྟེང་གི་མི་ལ་མ་ཆགས་ཤིག་འོག་གི་ཆུ་ལ་མ་ཆགས་ཤིག་སྒོ་མི་ཁྱི་ལ་མ་ཆགས་ཤིག་སྐྱེས་པ་ཕོ་ལ་མ་ཆགས་ཤིག་ཟ་མ་མོ་ལ་མ་ཆགས་ཤིག་བྱིས་པ་ཆུང་ལ་མ་ཆགས། བཏབ་པའི་ཞིང་ལ་མ་གནོད་ཅིག་དཀར་གྱི་ཞོ་ལ་མ་ཆགས། བཙོས་པའི་ཆང་ལ་མ་ཆགས་ཤིག་གསེར་དང་དངུལ་ལ་མ་ཆགས་ཤིག་སྔོན་པོ་གཡུ་ལ་མ་ཆགས་ཤིག་དཀར་མིན་ནས་ལ་མ་ཆགས་ཤིག་གྱོན་པའི་གོས་ལ་མ་ཆགས་ཤིག་ཞོན་པའི་རྟ་ལ་མ་ཆགས་ཤིག་མོ་ཆུང་བྲེ་ལ་མ་ཆགས་ཤིག་ཁྱུང་དཀར་མཛོ་ལ་མ་ཆགས་ཤིག་རྡོ་ཆུ་བ་ལ་མ་ཆགས་ཤིག་གསེར་ལས་བྲེ་ལ་མ་ཆགས་ཤིག་གཡང་དཀར་ལུག་ལ་མ་ཆགས་ཤིག་ཚེ་ཚེ་ར་ལ་མ་ཆགས་ཤིག་ལྕགས་དང་ཟངས་ལ་མ་ཆགས་ཤིག་རྒྱལ་ཁ་མང་གི་གླིང་བ། གཏོང་མི་མང་གི་སྡེ་པ་དང་། རྒྱལ་ཁ་མི་ཡི་གླིང་བ། མི་ཁ་མ་ཐོས་མི་ཁ། ཇོ་ཇོ་ཏོ་ཏོ་ཇོ།